ཚང་མ་ལ་སྔ་དྲོ་བདེ་ལེགས། ད་དེ་རིང་ང་ཚོ་ཨ་ནི་ཞི་ལྷག་དང་ནང་ཆོས་གཉིས་ནས་ད་ནང་ཆོས་ཀྱི་སྐོར་དེ་རེད། ད་ཁ་སང་ནས་མུ་མཐུད་ནས་འདི་ནས་མར་འགྲོ་བསྡད་པ་རེད་པ། སློབ་ཚན་དེ། ཨ་ནི་དེ་རིང་སློབ་ཚན་དེ་ད་སངས་རྒྱས་ཀྱི་མཛད་པ་12ནང་ནས་ད་བརྒྱད་པ། ཨ་ནི་བྱང་ཆུབ་སྙིང་པོ་བཤད་པའི་མཛད་པ་ཟེར་དེ་རེད་འདུག་ད་འདི་ནས་མར་དང་པོ་མར་ཅིག་ཀློག་ཡ་བྱེད་རེད་པ། དེ་ནས་བྱང་ཆུབ་སེམས་དཔའི་དཀའ་ཐུབ་ཀྱིས་དྲི་བ་འཛིན་པ་དགག་པའི་ཕྱིར། ཟས་རགས་པ་གསོལ་བའི་ལྔ་སྡེ་མ་བསྟེན་ནས་ཝཱ་ར་ཎ་སིར་སོང་ངོ་། བྱང་ཆུབ་སེམས་དཔས་ལེགས་སྐྱེས་མས་དྲེད་མོང་གྲོག་མ་བྱས་པའི་རོ། སོ་རིན་གྱིས་དཀྲིས་པ་དེ་དཀྲིས་ཏེ་སྐུ་ལ་མནབས་ནས་སྤྱོད་ཡུལ་གྱི་དྲུང་དུ་ཞུགས། དེ་ནས་བུ་མོ་ལེགས་སྐྱེས་མས་བ་ཕྱུགས་སྟོང་གི་འོ་མ་ཉིང་ཁུ་བྱས་པ་དང་འབྲས་དང་འབྲུ་གསར་པ་ཡང་བླུགས་ཏེ་བཙོས་པའི་འོ་ཐུག་སྦྲང་རྩི་ཅན་གྱི་སྲན་ནས་བསྐམས་ཏེ་བྱང་ཆུབ་སེམས་དཔའ་ལ་ཕུལ་བ་བྱིན་པས་སྐུ་སྔར་ལས་ལྷག་པའི་གཟི་མདོག་ཕུན་སུམ་ཚོགས་པར་གྱུར་ཏོ། བྱང་ཆུབ་སྙིང་པོ་ལ་ཕེབས་པའི་ལམ་དུ་རྩྭ་ཚོའི་ཆེ་གེ་བཀྲ་ཤིས་ཀྱི་རྩྭ་རྔ་བ་ལ། དེས་རྩྭ་སྔོ་ལྗང་ཡིད་དུ་འོང་བ་ཕུལ་བ་ཁྱེར་ནས་བྱང་ཆུབ་ཤིང་ལ་ལུས་སུ་བསྐོར་ཏེ། རྩྭ་ཡི་རྩེ་མོ་ནང་དུ་བལྟས། རྩ་བ་ཕྱིར་བསྟན་པའི་སྟེང་ཤར་ཕྱོགས་སུ་བལྟས་ཏེ་ཞུགས་ནས་ལུས་དྲང་པོར་བསྲང་། དྲན་པ་མངོན་དུ་བཞག་ནས་ཡིད་དུ་བརྟན་པོ་བྱས་ཏེ་བྱང་ཆུབ་སྙིང་པོ་སྐྱེས་སོ། ཡང་། འོ་ཡ། འོ་ད་མཛད་པ་ནི་12ནང་ནས་བརྒྱད་པ་དེ་བྱང་ཆུབ་སྙིང་པོར་བྱེད་པའི་མཛད་པ་ཟེར་དེ་རེད་དོ། ད་དེ་གི་ནི་བྱང་ཆུབ་སྙིང་པོར་བྱེད་པའི་མཛད་པ་ཟེར་དེ་གི་གོ་དོན་དེ་མ་ངེས་ལ་ཆོས་ཟེར་རག་པ་ཡིན་རག་དགོས་རེད་བ། ད་བྱང་ཆུབ་ཟེར་ན་རྫོགས་པའི་ཨ་ནི་བྱང་ཆུབ་ཀྱི་གོ་འཕང་། སངས་རྒྱས་ཀྱི་གོ་འཕང་འོ་དེ་རེད། བྱང་ཆུབ་ཀྱི་སྙིང་པོ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཨ་ནི་ཐོབ་པའི་ཆེད་དུ་དེ་ལ་ང་ཚོ་ཨ་ནི་འབད་རྩོལ་བྱེད་ཡ་ཡོད་རེད་བ། སྒོམ་བྱེད་ཡ། སྒྲུབ་པ་བྱེད་ཡ། ཨ་ནི་སྟོང་ཉིད་སྒོམ་ཡ། འོ་དེའི་ཐོག་ནས་ཨ་ནི་སྤྱད་པའི་མཛད་པ་ལབ་ན་སྤྱད་པ་ལབ་ན་འགྲོ་བ་དང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ང་ཚོ་ཨ་ནི་འགྲོ་བ་ཟེར་ན་འདྲ། སྤྱད་པ་ཟེར་ན་འདྲ། འོ་དེ་རེད། ད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པའི་ཆེད་དུ་ཨ་ནི་དཀའ་བ་སྤྱད། ད་དཀའ་བ་སྤྱད་ཚར་རེད་བ། ལོ་དྲུག་དཀའ་བ་སྤྱད་ཚར་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་ཨ་ནི་སྟོང་ཉིད་སྒོམ་ཡ། འོ་དེ་ནི་ད་སངས་རྒྱས་ཀྱི་གོ་འཕང་གི་རྒྱུ་གཙོ་བོ་དེ་སྒྲུབ་དགོས་རེད་བ། འོ་དེ་རེད། བྱང་ཆུབ་སྙིང་པོ་སྤྱད་པ་ཟེར་ནས་ནི་འགྲོ་བ་ལ་ནི་གོ་དགོས་རེད། ཀ་འདི་ལ་འགྲོ་བ། སྤྱིར་བཏང་ནི་ག་འོ་ཤ་འདྲ་མི་བཤད་ག་ས་བཤད་ཟེར་ཡ་དེ། ཨ་ནི་འདི་ག་འོ་ཤ་འདྲ་མི་བཤད་ག་ས་བཤད་དེ། ཨ་ནི་འགྲོ་བ་ལ་གོ་ཡ་གཅིག་དང་། ཨ་ནི་ང་ཚོ་མི་གྲོངས་ཡ་ཅིག་ཡོད་རེད་བ། གྲོངས་ཡ་དེ་ལ་ནི་ཞེ་ས་གི་ཐོག་ནས་སྐུ་གཤེགས་པ་ཟེར་འདྲ་བོ་དེ་ནི་ཅིག་ལེགས་པ་རེད། ཡིན་ན་ཡང་ད་ལྟའི་འདི་ལ་ང་ཚོ་ག་འོ་ཤ་འདྲ་མི་བཤད་ག་ས་བཤད་དེ། ཨ་ནི་གྲོངས་པ་དང་འགྲོ་བ་གཉིས་ནི་འགྲོ་བ་ལ་གོ་དགོས་རེད། ད་ག་བ་འགྲོ་བ་རེད་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ད་འགྲོ་བ་ཟེར་ན་འདྲ། འབད་རྩོལ་བྱེད་པ་ཟེར་ན་འདྲ། འོ་དེ་ནི་ཅིག་གོ་དགོས་རེད། བྱང་ཆུབ་ལབ་འདུག་བ། བྱང་ཟེར་དེ་ག་རེ་བྱང་ཟེར་དེ་སྒྲིབ་པ་བྱང་བ། ཨ་ནི་སོ་སོ་གི་ཨ་ནི་རྒྱུད་ལ་ཡོད་པའི་ཉོན་མོངས་པའི་སྒྲིབ་པ་བྱང་བ། ཨ་ནི་ཤེས་བྱའི་སྒྲིབ་པ་བྱང་བ་ཟེར་དེ་རེད། སྙིང་པོ་ལ་ཟེར་དེ་ད་ག་རེ་གོ་དགོས་རེད་ཟེར་ན་སྙིང་པོ་ཟེར་དེ་ག་རེ་རེད། ཨ་ནི་བྱང་ཆུབ་ཟེར་ཨ་ལས་ཆུབ་ཟེར་དེ་ལྷག་སོང་ཨ། ཆུབ་ཟེར་དེ་ག་རེ་རེད་ཟེར་ན་ཁོང་དུ་ཆུད་པ། ཨ་ནི་ཤེས་བྱ་ཡོན་ཏན་ཚང་མ་ཁོང་དུ་ཆུད་པ། ཧ་གོ་བ། ཤེས་དགོས་པ། རྟོགས་དགོས་པ། ཡོན་ཚད་ཚང་མ་ཨ་ནི་སོ་སོ་གི་ཤེས་དགོས་པ་ལ་ཨ་ནི་རྒྱག་གི་རེད། ཁོང་དུ་ཆུད་པ། སངས་རྒྱས་ཀྱི་གོ་འཕང་ད་བྱང་ཆུབ་ཟེར་དེ་ག་རེ་རེད་ཟེར་ན་བྱང་ཟེར་དེ་སྒྲིབ་པ་བྱང་བ། ཉོན་མོངས་པའི་སྒྲིབ་པ་བྱང་བ། ཤེས་བྱའི་སྒྲིབ་པ་བྱང་བ། ད་ཉོན་སྒྲིབ་ཟེར་དེ་ཨ་ནི་ཐར་པ་ཐོབ་ཡ་ལ་བར་ཆད་བྱེད་མཁན་དེ་རེད་བ། ཤེས་སྒྲིབ་ཟེར་དེ་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ལ་བར་ཆད་བྱེད་མཁན་དེ་རེད་བ། འོ་དེ་གཉིས་ཀ་ཕར་བྱང་བ་བྱས། ཆུབ་པ་ལབ་ན་ཤེས་བྱ་ཡོན་ཏན་ཚང་མ་སོ་སོ་གི་ཁོང་དུ་ཆུད་པ་ལ་བྱང་ཆུབ་ཟེར། ད་སྙིང་པོ་ལ་སྤྱད་པ་ཟེར། སྙིང་པོ་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་བཞག་དེ་ལ་སྤྱད་པ་ཟེར་ན་དེ་ལ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཨ་ནི་དཀའ་ལས་བརྒྱབ་པ། འབད་རྩོལ་བྱས་པ། མདོར་ན། བསོད་ནམས་ཀྱི་ཚོགས་བསགས་ཡ་དང་། ཨ་ནི། ཡེ་ཤེས་ཀྱི་ཚོགས་བསགས་ཡ་གཉིས་དེ་རེད། བསོད་ནམས་ཀྱི་ཚོགས་ཟེར་ཡ་དེ་ག་རེ་རེད་ཟེར་ན། ད་ང་ཚོ་བྱང་ཆུབ་ཀྱི་སེམས་དགོས་ཡ། སྙིང་རྗེ་ཆེན་པོ་དགོས་ཡ་དེ་ཚོ་བསོད་ནམས་ཀྱི་ཚོགས་རེད། ཡེ་ཤེས་ཀྱི་ཚོགས་ཟེར་ཡ་དེ་ག་རེ་རེད་ཟེར་ན། བདག་མེད་རྟོགས་པའི་ཤེས་རབ་དགོས་ཡ། སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཡ་དེ་ཚོ་ཨ་ནི་ཡེ་ཤེས་ཀྱི་ཚོགས་རེད། དེ་ཡིན་དུས། ཚོགས་གཉིས་བསགས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད་བ། ཚོགས་གཉིས་དེ་ག་རེ་རེད་ཟེར་ན། ཡེ་ཤེས་ཀྱི་ཚོགས་དང་བསོད་ནམས་ཀྱི་ཚོགས་གཉིས་རེད་ལབ་ཡིན། འོ་དེ་རེད། འོ་དེ་ཚོ་ད་ང་ཚོ་བྱང་ཆུབ་སྙིང་པོ་སྤྱད་པའི་མཛད་པ་ཟེར་ཏེ། བྱང་ཆུབ་སྙིང་པོ་ཟེར་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ད། ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་པ་དེ་ལ་ཨ་ནི་གོ་ན་འགྲིག་པ་རེད། དེ་བྱས། དེ་ནས་བྱང་ཆུབ་སེམས་དཔའི། འདིའི་སྐབས་ལ་ནི་སངས་རྒྱས་བཅོམ་ལྡན་འདས་ལ་གོ་དགོས་རེད་བ། བྱང་ཆུབ་སེམས་དཔའ་ཟེར་ཏེ། དེ་ནས་བྱང་ཆུབ་སེམས་དཔའི། དཀའ་ཐུབ་ཀྱིས་དྲོ་བ་འཛིན་པ་དགག་པའི་ཕྱིར་ཟས་རགས་པ་གསོལ་བས། སྔགས་བཟླས་མ་དད་ནས་ཝཱ་ར་ཎ་སིར་སོང་ངོ་། ད་སངས་རྒྱས་བཅོམ་ལྡན་འདས་ནི་ལོ་དྲུག་དཀའ་བ་སྤྱད་ནས་བཞུགས་ཚར་དུས་ལ་ནི་དཀའ་ཐུབ་ལས་གྲོལ་བ་བྱས། ཡར་ལྡང་བ་བྱས། ད་ང་ཚོ་སྒོམ་བརྒྱབ་ནས་བཞུགས་ཡོད་རེད་བ། དེ་དུས་ལ་ཡར་ལྡང་བ་ཟེར་ནས་ཡར་ལངས་པ། ད་སྒོམ་མཚམས་བཞག་བྱས། དྲོ་བ་འཛིན་པ་དགག་པའི་ཕྱིར་ཟས་རགས་པ་གསོལ་བས་ལབ་ན། ཟས་རགས་པ་ལབ་ན་ད་ང་ཚོ་ནམ་རྒྱུན་ང་ཚོ་གི་ཟ་བསྡད་ཡ་འདྲ་པོ་དེ་ཚོ་ཟས་རགས་པ་ཟེར་དེ་རེད། དེའི་སྔོན་ལ་སངས་རྒྱས་ཀྱི་ཟས་ཨ་ནི་ག་རེ་ཞལ་ལག་མཆོད་པ་རེད་ཟེར་ན། འབྲས་འབྲུ་གཅིག་ཨ་ནི་རྒྱ་ཤུག་གི་འབྲུ་གཅིག་ཨ་ནི་ཏིལ་གྱི་འབྲུ་གཅིག་བྱས་ནས་ཞུས་ཡིན་པ། འོ་དེ་རེད། ད་ཟས་རགས་པ་གསོལ་བས། སངས་རྒྱས་ཀྱི་ད་ཟས་རགས་པ་ཨ་ནི་ང་ཚོ་གི་ཁ་ལག་ཞལ་ལག་ནང་བཞིན་ད་དེ་ཨ་ནི་མཆོད་པས་ལབ་རེད། ད་ཁོ་རང་གི་ཨ་ནི་ཁ་ཚོ་ཨ་ནི་ཡར་རྒྱལ་པོའི་གི་ཨ་ནི་གཡོག་པོ་500་ཟེར་དུ་དེ་ནས་བཏང་སོང་བ། དེའི་ནང་ནས་ལ་མི་ལྔ་མ་གཏོགས་ཉར་མ་སོང་བ། འོ་དེ་རེད་འདུག་བ། སྔགས་བཟླས་ཟེར་ཏེ། སྔགས་བཟླས་མ་དད་ནས། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཟས་རགས་པ་གསོལ་བ་དེ་ཚང་མ་ལ་ཁོང་ཚོ་ཨ་ནི་དད་པ་མ་བྱུང་ཡ་འདྲ་པོ་བྱས་ནས། ཡང་ན་སངས་རྒྱས་བཅོམ་ལྡན་འདས་ལ་དད་པ་མ་བྱུང་ནས། ད་ཁོང་ཚོ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་ཁ་བྲལ་བྱས་ཝཱ་ར་ཎ་སི་ལ་ནི་འགྲོ་བ་རེད། བྱང་ཆུབ་སེམས་དཔས་ལེགས་སྐྱེས་མའི་བྲན་མོ་གྲོག་མ་བྱས་པའི་རོ་སོལ་རས་ཀྱིས་དཀྲིས་པ་དེ་དཀྲིས་ཏེ་སྐུ་ལ་མནབས་པས་སྤྱད་ཡུལ་གྱི་གྲོང་དུ་ཞུགས་ལབ། ད་བྱང་ཆུབ་སེམས་དཔས་ལབ་ན་སངས་རྒྱས་བཅོམ་ལྡན་འདས་ལ་གོ་དགོས་རེད་བ། སངས་རྒྱས་བཅོམ་ལྡན་འདས། ཨ་ནི་ལེགས་སྐྱེས་མས་ཟེར་ནས། འདི་ལེགས་སྐྱེས་མ་ཟེར་དེ་བྲམ་ཟེ་གི་བུ་མོ་ཅིག་རེད། བྲམ་ཟེ་གི་བུ་མོ། ད་མི་ཚོ་ཨོ་ཟི་ཆེན་པོ་འདྲ་པོ་དེ་ནས་ཡིན་གྱི་རེད་བ། དེ་ནས་ཁོ་ལ་གཡོག་མོ་འདུག་བ། བྲན་མོ་ཟེར་ན་གཡོག་མོ་ལ་གོ་དགོས་རེད། བྲན་མོ་ཟེར་དེ་གཡོག་མོ་ལ་གོ། གྲོག་མ་བྱས་པའི་ཟེར་ད་གཡོག་མོ་དེ་ནས་ཀྱི་ཨ་ནི་གྲོག་མ་བྱས་པའི་རོ་དེ། ལེགས་སྐྱེས་མའི་གི་ཨ་ནི་གཡོག་མོ། བྲན་མོ་ཟེར་དེ་གཡོག་མོ་ལ་གོ་དགོས་རེད་བ། གཡོག་མོ་ཅིག་ནི་གྲོངས་པ་བྱས། དེའི་གི་རོ་དེ་སོལ་རས་ཀྱིས་དཀྲིས་པ་དེ་ཟེར། སོལ་རས་ལབ་ན་ང་ཚོ་རས་ང་ཚོ་སོ་སོ་འདྲ་པོ་དེ་ནས་ཡོད་རེད་བ། དཔེར་ན་ང་ཚོ་རྨ་འདྲ་པོ་ཆགས་སོང་ན་སྨན་ཁང་ནང་ལ་རས་དཀར་པོ་སོ་སོ་འདྲ་པོ་དེ་ནས་ཅིག་གིས་དཀྲི་གི་ཡ། འོ་དེ་ནས་ཅིག་གོ་དགོས་རེད། སོལ་རས་ཟེར་དེ་དེ་ནས་ཅིག་གོ་དགོས་རེད། རས་ང་ཚོ་ཚགས་དམ་པོ་མེད་མཁན་དེ་ནས་ཅིག་ལ་གོ་དགོས་རེད། བུ་མོ་ལེགས་སྐྱེས་མའི་གི་གཡོག་མོ་དེ་ནས་ཅིག་གྲོངས་བྱས། དེའི་གི་ཕུང་པོ་ཅིག་རེད་བ། རོ་ཟེར་ན་ཕུང་པོ་དེ་ཨ་ནི་རས་དཀར་པོ་ཅིག་གིས་ང་ཚོ་དཀྲིས་ནས་བཞག་ཡིན་ཟེར་བ། དེ་མ་ཚུར་བཞེངས་བྱས། སངས་རྒྱས་ཀྱིས་ཚུར་བཞེངས་བྱས་རེད་བ། དེ་མ་ཆུ་ཤེལ་བཏང་ནས་དཀྲིས་ཏེ་ལབ་ན་ཆུ་ཤེལ་བཏང་བ། དཀྲིས་ཏེ། ཨ་ནི་དེ་ཆུ་ཤེལ་བཏང་ནས་ནི་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་སྐུ་ལ་མནབས་ཡིན་ཟེར་བ། ན་བཟའ་བྱས་ནས་སྐུ་ལ་མནབས་པས། ཨ་ནི་སྤྱད་ཡུལ་གྱི་གྲོང་དུ་ཞུགས་ལབ་ན། སྤྱད་ཡུལ་ལབ་ན་ད་ང་ཚོ་གྲོང་གསེབ་འདྲ་པོ་དེ་ནས་ཅིག་ལ་མར་ཕེབས་པ་ཡིན་ཟེར་བ། དེ་ནས་བུ་མོ་ལེགས་སྐྱེས་མས་བ་མཆོག་སྟོང་གི་འོ་མ་བསྙེན་བཀུར་བྱས་པ་དང་། འབྲས་དང་འབྲུ་གསར་པ་ཡང་ཟེར། ད་བུ་མོ་ལེགས་སྐྱེས་མའི་གི་ཨ་ནི་བ་མཆོག་སྟོང་གི་ཟེར་ནས། འདི་ནང་ལ་བ་མེ་ཟེར་འདྲ་པོ་དེ་ནི་ཅིག་སླེབས་ཀྱི་འདུག་བ་མེ་ཟེར་དེ་སྤྱིར་བཏང་ནས་བ་ཕྱུགས་དང་འདྲ་པོ་ཡིན་མཁན་གྱི་ད་རི་དྭགས་འདྲ་པོ་སོང་ན། འོ་དེ་ནི་ཅིག་ལ་གོ་ན་འགྲིག་གི་འདུག་བ་མེ་ཟེར་དེ། ད་འདི་ལ་བ་མཆོག་ལབ་འདུག་བ་མཆོག་སྟོང་གི་བ་ཡག་ཤོས་དེ་ནི་སྟོང་ཕྲག་ཅན་གྱི་ནི་འོ་མའི་འོ་མ་དེ་ནི་བསྙེན་བཀུར་བྱས་པ་དང་། བ་ཕྱུགས་སྟོང་ཕྲག་ཅན་གྱི་འོ་མ་དེ་ཚོ། ང་ཚོ་བ་ཕྱུགས་སྟོང་ཕྲག་མང་པོ་ཅིག་གི་ད་འོ་མ་ཅིག་བསགས་ཡ་ཅིག་ཡོད་རེད་བ། དེའི་འོ་མ་དེ་ག་བསྙེན་བཀུར་བྱས་པ་དང་། བསྙེན་བཀུར་ཟེར་ནི་ཁུ་བ་ནང་ནས་ནི་ཡག་ཤོས་འདྲ་བོ་དེ་ལ་བསྙེན་བཀུར་ལབ་རེད་བ། འོ་མའི་བསྙེན་བཀུར་བྱས་པ་དང་། འབྲས་དང་འབྲུ་གསར་པ་ཡང་། ད་འདི་ནང་ལ་འབྲས་དང་ནི་འབྲས་གསར་པ་འབྲུ་རིགས་འདྲ་མི་འདྲ་གསར་པ་དེ་ནི་ཡག་པོ་དེ་ནི་ཡོད་རེད་བ། གསར་པ་བླུགས་ཏེ་ད་འོ་མའི་མྱུ་གུ་ཅིག་ཡོད་རེད་བ། འོ་མའི་མྱུ་གུ་དེ་ནང་ལ། ཨ་ནི། འབྲས་དང་འབྲུ་རིགས་གསར་པ་དང་ནི་རྒུན་འབྲུམ་དང་ནི་ཤིང་ཏོག་ལ་སོགས་པ་དེ་ནི་མང་པོ་ཡོད་རེད་བ། འོ། བཙོས་པས། ཨ་ནི་འོ་མ་ནང་བླུགས་བྱས་དེ་ཡར་བཙོ་བྱས་རེད་བ། བསྐོལ་བྱས་བཙོས་པས། ཨ་ནི་འོ་ཐུག་སྦྲང་རྩི་ཅན་གྱིས་ད་འོ་མའི་གི་ཐུག་པ། དེའི་ནང་ལ་ནི་ག་རེ་བླུགས་པ་རེད། སྦྲང་རྩི་བླུགས་བྱས། དེ་ནི་བླུགས་ས་གི་ཕོར་བ་དེ་ག་རེ་རེད་ཟེར་ན། གསེར་གི་ནི་ཕོར་བ། གསེར་སྣོད་བཀང་སྟེ། བྱང་ཆུབ་སེམས་དཔའ་ལ་ཕུལ་བ་བྱིན་པས་དེ་ནི་སངས་རྒྱས་ལ་ཡར་ཕུལ་བ་རེད། ཕུལ་ནས་སངས་རྒྱས་ཀྱིས་དེ་ཨ་ནི་འོ་མའི་གི་ནི་ཐུག་པ་དེ་བྱིན་པ་རེད། འདི་ལ་ད་ང་ཚོ་བློ་གྲོས་དཀའ་བ་སྤྱད་པ། བློ་གྲོས་དཀའ་བ་ག་རེ། རྡོ་རྗེ་གདན་མཆོད་རྟེན་ཡོད་རེད་བ། མཆོད་རྟེན་ནི། ཕར་ཟེར་བློ་གྲོས་དཀའ་བ་སྤྱད་ས་ག་ནི་དེ་ཕར་འགྲོ་བ་ཡིན་ན། གོམ་པ་བརྒྱབ་ནས་འགྲོ་བ་ཡིན་ན་དེ་སོང་ཆུ་ཚོད་ཕྱེད་ཀ་ཙམ་མ་གཏོགས་འགོར་མ་རེད། རྡོ་རྗེ་གདན་མཆོད་རྟེན་ནི་ཕར། ཨ་ནི་བློ་གྲོས་དཀའ་བ་སྤྱད་ལ་ཕར། བློ་གྲོས་དཀའ་བ་སྤྱད་དང་སངས་རྒྱས་བཅོམ་ལྡན་འདས་ག་ནི་འོ་མ་བཞེས་ས་ག་ནི་དེ་གནས་དེ་ལ་ཕར་ཕེབས་པ་ཡིན་ན་ཆུ་ཚོད་ཕྱེད་ཀ་ཙམ་མ་གཏོགས་འགོར་གི་མ་རེད། བྱང་ཆུབ་སེམས་དཔའ་ལ་ཕུལ་བ་བྱིན་པས་སྐུ་སྔར་ལས་ལྷག་པའི་གཟི་མདོག་ཕུན་སུམ་ཚོགས་པར་གྱུར་ཏོ། ཨ་ནི་སངས་རྒྱས་ལ་ཨ་ནི་འོ་མའི་གི་ད་ཤིང་ཏོག་དང་ཨ་ནི་འབྲས་དང་དེ་ནས་གི་བླུགས་བྱས་བཙོས་ནས་ཨ་ནི་འོ་མའི་གི་ཐུག་པ་དེ་སངས་རྒྱས་ལ་ཡར་ཕུལ་གི་དེ་ཚང་མ་ལ་ཟེར། ཨ་ནི་སངས་རྒྱས་ཀྱིས་དེ་བཞེས་གི་དེ་སངས་རྒྱས་ཀྱི་སྐུ་གཟུགས་དེ་སྔར་ལས་ལྷག་པའི་གཟི་བརྗིད་ལྡན་པ་དང་དེ་ནས་ཅིག་བྱུང་བ་རེད་ཟེར། སྐུ་སྔར་ལས་ལྷག་པའི་གཟི་མདོག་ཕུན་སུམ་ཚོགས་པ་ལ་གྱུར་ཏོ། ཨ་ནི་བྱང་ཆུབ་སྙིང་པོར་ཕན་པའི་ལམ་འདི་ད་སངས་རྒྱས་བཅོམ་ལྡན་འདས་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་ནི་ཕེབས་ཀྱི་དེ་ཚང་མ་ལ་ཟེར། བྱང་ཆུབ་སྙིང་པོར་ཕན་པའི་ལམ་འདི་ཟེར། ཨ་ནི་རྩྭ་ཚོང་ཆེ་དགུ་བཀྲ་ཤིས་ཀྱི་རྩྭ་རྔ་བ་ལ་ཟེར། རྩྭ་ཡི་ཚོང་པ་ཨ་ནི་དེའི་ག་ནི་སྤུ་གུ་དེ་ག་རྩྭ་ཚོང་པའི་ག་ནི་སྤུ་གུ་ཆེ་དགུ་ལ་ནི་སྤུ་གུ་ལ་གོ་དགོས་རེད་བ། ཆེ་དགུ་བཀྲ་ཤིས་ཀྱི་ཟེར། རྩྭ་རྔ་བ་ལ་ཟེར་ན་རྩྭ་བྲེགས་པ། ང་ཚོ་རྩྭ་བྲེགས་ཡ་ཡོད་རེད་བ། ཟོག་ར་ཁྱེར་གྱི་རྩྭ་བྲེགས་ཡ་ཡོད་རེད་བ། འོ་རྩྭ་རྔ་བ་ལ། དེས་རྩྭ་སྔོ་ལྗང་ཡིད་དུ་འོང་བ་ཕུལ་བ་མཁྱེན་ནས། རྩྭ་ཚོང་ཆེ་དགུ་བཀྲ་ཤིས་ཀྱི་རྩྭ་རྔ་བ་ལ་དེ་ག་ནི་སངས་རྒྱས་ལ་ག་རེ་ཕུལ་བ་རེད། རྩྭ་སྔོ་ལྗང་ཡིད་དུ་འོང་བ་ཞིག་སངས་རྒྱས་ལ་ཡར་ཕུལ་བ་རེད་དོ། མཁྱེན་ནས་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བཞེས་ནས། བྱང་ཆུབ་ཤིང་ལ་ལེགས་སུ་བཀོད་དེ་ཟེར། ད་རྡོ་རྗེ་གདན་ག་ནི་མཆོད་རྟེན་ག་ནི་ཕྱོགས་ལ་ཕེབས་བྱས། མཆོད་རྟེན་གྱི་རྒྱ་གཟིགས་དེ་ལ་ང་ཚོ་བྱང་ཆུབ་ལྗོན་ཤིང་ཡོད་རེད་བ། དེ་ལ་ནི་སྐོར་ར་ལན་གསུམ་བརྒྱབ་བྱས། བྱང་ཆུབ་ཤིང་ལ་ལེགས་སུ་བཀོད་དེ། རྩྭ་ཡི་རྩེ་མོ་ནང་དུ་གཏད། རྩྭ་ཡི་གི་རྩེ་མོ་དེ་ཚོ་ནང་ལ་ཡར་བསྐོར། ཨ་ནི་རྩ་བ་དེ་ཚོ་ཕྱི་ལ་མར་བསྟན། རྩྭ་ཡི་རྩེ་མོ་ནང་དུ་གཏད། རྩ་བ་ཕྱིར་བསྟན་པའི་དུས། ཨ་ནི་ཞལ་ཤར་ཕྱོགས་སུ་བལྟས་ཏེ་བཞུགས་ནས་ལུས་དྲང་པོར་བསྲངས། ད་སངས་རྒྱས་བཅོམ་ལྡན་འདས་ག་ནི་བྱང་ཆུབ་ལྗོན་ཤིང་ག་ནི་དྲུང་དུ་ཨ་ནི་རྩྭ་ཡི་རྩེ་མོ་དེ་ཚོ་ཕྱི་ལོགས་མར་བསྟན། རྩྭ་ཡི་རྩ་བ་དེ་ཚོ་ནང་ལོགས་ཡར་བསྐོར་བྱས། ཨ་ནི་ཞལ་རས་དེ་ཨ་ནི་ཤར་ཕྱོགས་སུ་བལྟས་བྱས་རེད་བ། ཤར་ཕྱོགས་སུ་བལྟས་ཏེ་བཞུགས་ནས་ལུས་དྲང་པོར་བསྲངས། ད་ང་ཚོ་སྒོམ་རྒྱག་དུས་ལ་ནི་སྐེད་པ་དྲང་པོ་བསྲང་དགོས་རེད་བ། འོ་དེ་རེད། ལུས་དྲང་པོར་བསྲངས། ད་དྲན་པ་སྔོན་དུ་བཞག་ནས། དྲན་པ་སྔོན་དུ་བཞག་ནས་ཟེར་ན་ད་སེམས་པ་ལྷོད་ལྷོད་བྱས་ནས་མར་སེམས་པ་ག་རེ་ད་ཕྱི་ལོགས་མ་འགྲོ་བ་བྱས། བྱིང་བ་དང་རྒོད་པའི་དབང་དུ་མ་སོང་བ་བྱས། འོ་དེ་འགྲོ་ཡ་དེ་རེད་བ། ད་བྱིང་བ་ཟེར་ན་གཉིད་བབས་ཡ་དང་། ཨ་ནི་ཉོབ་ཏོ་ཆགས་ཡ་ཚོ་སེམས་བྱིང་བ་རེད་བ། སེམས་རྒོད་པ་ལ་ནི་སེམས་པ་ནང་ཨ་ནི་འདྲ་མི་འདྲ་དྲན་པ་ཡིན་ན་སེམས་རྒོད་པ་རེད་བ། འོ་དེ་འདྲའི་དབང་དུ་མ་སོང་བ་ཨ་ནི་སེམས་པ་བརྟན་པོ་གི་ཐོག་ནས་ཨ་ནི་སྙོམས་པར་བཞག་ཡ་དེ་རེད་བ། ཡིད་དོ་བརྟན་པོ་བསྐྱེད་དེ་ད། ཡིད་དམ་བརྟན་པོ་བསྐྱེད་དེ། ཡིད་ལ་ནི་སེམས་པ་ཞིག་དམ། ཡིད་དམ་པོ་དང་ནི་བརྟན་པོ་ལ་བསྐྱེད་དེ། སེམས་པ་དེ་དམ་པོ་དང་དམིགས་པ་གཅིག་ལ་དམིགས་པ་དང་བརྟན་པོ་དེ་ཡང་ཨ་ནི་ཞི་གནས་ཀྱི་ཐོག་ནས། སེམས་ཞི་གནས་ཐོབ་སོང་ན་སེམས་པ་བརྟན་པོ་ཆགས་ཀྱི་རེད་བ། ཞི་གནས་ཟེར་ཡ་དེ་ག་རེ་རེད་ཟེར་ན། ཨ་ནི་སེམས་དམིགས་པ་ལ་འབད། སེམས་དམིགས་པ་ལ་ནི་ག་རེ། འོ་འབད་མེད་ལྷུན་གྲུབ་ཏུ་གྱུར་པའི་ནི་སེམས་བྱུང་ཁྱད་པར་ཅན་ལ་ད་དེ་ནི་ཞི་གནས་བཞག་དགོས་རེད་བ། ད་དེ་མཚན་ཉིད་དེ་ཏན་ཏན་ཅིག་འགྲོ་མ་སོང་། མདོར་ན་ཞི་གནས་ཟེར་ཡ་དེ་སེམས་དམིགས་པ་གཅིག་ལ་དམིགས་ནས་དེ་ལ་ཨ་ནི་ལུས་སེམས་གཉིས་ཀ་དེ་ག་ཚོད་ནི་དམིགས་པ་དེ་ལ་ཕར་འཇུག་པ་ཡིན་ན་ཡང་ལུས་ལ་དཀའ་ངལ་མེད་པ། སེམས་ལ་དཀའ་ངལ་མེད་པ། ཨ་ནི་ག་ཚོད་འཇུག་འཇུག་འདྲ་པོ་ཅིག་ཆགས་ཡ་དེ་ལ་ཨ་ནི་ཞི་གནས་ཟེར་དེ་ནི་ཅིག་ཐོབ་ཡ་ཡོད་རེད་བ། འོ་དེ་རེད། སེམས་བྱུང་གཅིག་ལ་རེད་བ་ཞི་གནས་ཟེར་དེ། ཡིད་དུ་བརྟན་པོ་བྱས་ཏེ་བྱང་ཆུབ་སྙིང་པོ་ལ་སྐྱབས་སུ། མདོར་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་ཨ་ནི་ཚོགས་གཉིས་བསགས་དགོས་རེད་བ། ཡེ་ཤེས་ཀྱི་ཚོགས་དང་བསོད་ནམས་ཀྱི་ཚོགས་བསགས་ཡ། འོ་དེ་ལ་ནི་སྐྱབས་སུ་ལབ་ན་ནི་སྒོ་ནས་ཞུས་པ་རེད་ཟེར་ནས། འོ་དེ་རེད། ད་བྱང་ཆུབ་སྙིང་པོ་སྤྱད་པའི་མཛད་པ་ཟེར་དེ་ནི་ཅིག་རེད། ལགས་སོ།